ཤེས་པ་ལ་ཐོག་མ་ཡོད་མེད་ཟེར་ནས་སྐད་ཆ་བཤད་ཡོང་དུས་ཙང་ནས་ཤེས་པ་ཕྲ་མོའི་སྒང་ལ་བསམ་བློ་བཏང་དགོས་ཅིག་དཔེར་ན་སྒོ་ངའི་ཤེས་པ་རུ་བརྩིས་པ་ཡིན་ན་ཤེས་པ་བྱེ་བྲག་པ་ཅིག་ཁོ་རང་ཐོག་མ་འདི་བཞག་ཐུབ་ཀྱི་རེད། ཐ་མ་འདི་བཞག་ཐུབ་ཀྱི་རེད། རེད་པ། ད་ཁོ་རང་ཨེ་ནི་སད་དུས་ཀྱི་ཤེས་པ་རུ་བརྩིས་པ་ཡིན་ན་ཨེ་ནི་གཉིད་ཁུག་པའི་ཁ་ཐུག་ལ་སད་དུས་ཀྱི་ཤེས་པ་དེ་ཕལ་ཆེར་འགག་འགྲོ་གི་ཡོད་རེད། དཔེར་ན་རྨི་ལམ་གྱི་གནས་སྐབས་ལ་དབང་པོའི་ཤེས་པ་མེད་ཅེས་གསུང་ཡག་དེ། ད་འདུག་བྱས་ནས་དཔེར་ན་ཡིད་བློ་ཡིན་ནའི་དབང་པོའི་ཤེས་པ་དང་མཉམ་དུ་འགྲོ་བསྡད་མཁན་གྱི་ཡིད་བློའི་ཤེས་པ་དེ་གཉིད་དུས་ཀྱི་གནས་སྐབས་ལ་མེད་པ་རེད། ཨེ་ནི་རྨི་ལམ་གྱི་གནས་སྐབས་དང་ཡང་གཉིད་དུས་ཀྱི་གནས་སྐབས་ལ་ཡང་ཤེས་པ་ཕྲ་རགས་ཅིག་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ཐ་མ་རུ་དེ་མི་ཤི་བའི་ཁ་ཐུག་ལ་ཡང་ད་མི་བརྒྱལ་བའི་ཁ་ཐུག་ལ་ཡང་ཤེས་པ་ཕྲ་རུ་ཅིག་འགྲོ་བསྡད་མཁན་ཅིག་ད་ཐ་མ་མི་ཤི་བའི་ཁ་ཐུག་ལ་ཡང་ཨེ་ནི་ཤེས་པ་ཕྲ་ཤོས་དེ་སླེབས་བསྡད་མཁན་ཅིག་བྱས། ད་དེའི་ཐོག་ནས་ང་ཚོ་ཐུགས་དམ་ལ་བཞུགས་ཟེར་ཡ་ཅིག་དེ་འགྲེལ་བཤད་དེའི་ཐོག་ནས་རྒྱབ་དགོས་ཡ་ཅིག་ང་ཚོ་ནམ་རྒྱུན་གསལ་པོ་གང་ཡོད་མ་རེད་པ། ད་ག་ད་རགས་པའི་ཤེས་པ་དེ་དེ་ཀླད་པའི་རྫས་ལ་བརྟེན་བསྡད་མཁན་ཅིག་ཤེས་པ་ཕྲ་མོའི་སྒང་ལ་མར་སླེབས་པའི་ཁ་ཐུག་ལ་ཨེ་ནི་ལུས་ཤེས་འགག་ལུས་དབང་འགག་དེ་བྱས་ཚར་དུས་ཀླད་པ་མེད་པ་ཆགས་ཚར་རེད། ཀླད་པ་ལས་ཀ་བྱེད་ཀྱི་ཡོད་མ་རེད། ད་ཤེས་པ་ཞིག་བསྡད་བསྡད་ཀྱི་ཡོད་རེད་པ། ད་ཕུང་པོ་རྙིང་པ་མ་ཆགས་པ་ཞིག་ཕུང་པོ་གསར་པ་བསྡད་བསྡད་ཀྱི་འདུག་པ། ཟེར་ད་དེ་ཚོའི་གྲས་དེ་ཚན་རིག་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་ལ་མི་ཡོངས་གྲགས་ཨེམ་ཆི་བལྟ་དུས་ཙང་ནས་གྲོངས་ནས་ད་ཀླད་པ་ཞིག་ད་འགག་ཚར། ཀླད་པའི་བྱེད་ལས་ཉམས་ཚར་རེད། རེད་དེ་ཕུང་པོ་རྙིང་པ་མ་ཆགས་པ་བྱས་ཤིང་ཕུང་པོ་གསར་པ་ཞིག་བསྡད་བསྡད་ཀྱི་འདུག་བ། ཟེར་ད་དེའི་དེ་ཚན་རིག་པས་དེང་སང་ད་དེའི་སྐོར་ལ་ཡང་དོ་སྣང་གསར་པ་ཞིག་བྱས་བྱས། ད་ཚན་རིག་པ་ཚང་མ་ད་གང་ཤེས་དེ་ཚན་རིག་པ་མཁས་དབང་དེ་འདྲ་ཁ་ཤས་ཀྱིས་དེ་དོ་སྣང་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་འདི་འོ་ཤེས་པ་ཕྲ་རགས་ཀྱི་སྒང་ནས་ད་དེ་འདྲས་ཀྱི་ད་རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེ་རིང་མེད་ཕྱིར་ཡང་འགྲུབ་ཟེར་ན་ནི་བཤད་བཤད་ད་མཐར་ཐུག་ཡང་བཤད་ཡོང་དུས་འོད་གསལ་གྱི་སེམས་དེ་ཕལ་ཆེར་བཤད་རྒྱུ་རེད་ཤག་ད་འོད་གསལ་གྱི་སེམས་དེ་རགས་པ་གློ་བུར་བའི་ཤེས་པས་ཉེར་ལེན་ཕལ་ཆེར་ཡོང་གི་མ་རེད། ཤེས་པ་ཁོ་རང་ཤིན་ཏུ་ཕྲ་བའི་ཤེས་པ་ད་གའི་སྟེང་ནས་རིགས་འགྲེའི་རྒྱུན་སྔ་མ་སྔ་མའི་སྟེང་ནས་ཡོང་དགོས་ཡ་གཅིག་གི། ས་ད་དེ་ཤེས་པ་སྐད་ཅིག་དང་པོ་ཤེས་པ་ཐོག་མ་ཅིག་བཞག་པ་ཡིན་ན་ཨ་ནི་ཤེས་པ་དང་པོ་ཐོག་མའི་ཤེས་པ་དེ་གི་ཉེར་ལེན་གྱི་རྒྱུ་དེ་ཤེས་པ་མ་ཡིན་པ་གཅིག་ལས་ད་ཉེར་ལེན་བྱེད་དགོས་བྱུང་ན་མ་བདེ་ཆགས་ཀྱི་རེད་པ་ད། ཨ་ནི་ཤེས་པ་ཐ་མ་ཡོད་དམ་མེད་ཟེར་དེ་ད་ཤེས་པ་ཅིག་ད་ནམ་རྒྱུན་དཔེར་ན་སྔགས་ཀྱི་གཞུང་ནས་འགྲེལ་ནས་བཤད་པ་ཡིན་ན་ཤེས་པ་གློ་བུར་བ་དེ་ཚོའི་གྲས་དེ་ཐ་མ་ཡོད་པ་བྱས། ད་གཉུག་མ་ལྷན་ཅིག་སྐྱེས་པའི་གཉུག་མའི་ཤེས་པ་ཟེར་དེ་ཐ་མ་མེད་པ་བྱས་བྱས་མཐར་རྣམ་མཁྱེན་ས་ལ་འགྲོ་ཡ། གློ་བུར་བའི་ཤེས་པ་དེ་ཡིས་དེ་ཨ་ནི་སློབ་པ་མཐའ་ཡི་དོན་གྱི་འོད་གསལ་མངོན་དུ་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་སྣང་མཆེད་ཐོབ་གསུམ་འགགས་ནས། སྣང་མཆེད་ཐོབ་གསུམ་ཞེན་པའི་རླུང་དང་བཅས་པ་འགགས་པའི་རྗེས་ལ་ད་ཨ་ནི་སླར་སྣང་མཆེད་ཐོབ་གསུམ། ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་ཡོད་པ་བྱས། ལུགས་ལྡོག་གི་སྣང་མཆེད་ཐོབ་གསུམ་ཡོང་ཡ་མེད་པ་བྱས། འོ་ད་དེ་ནས་ཨ་ནི་གློ་བུར་བའི་ཤེས་པ་ད་དེ་ནས་འགགས་པ་རེད། རྒྱུན་དེ་ནས་རྫོགས་པ་ཅིག་ད། ད་ལྟ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་ལྷག་བསྡད་མཁན་ཅིག་ད་དེ་ཡེ་ཤེས་ཆོས་སྐུ་ལ་ཕར་འགྲོ་བསྡད་ཡ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ་ཡང་ཏོག་ཙམ་ཚན་རིག་པ་ཚོ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཀྱི་ཡོད་རེད་ལ། འོ་ད་ཤེས་པའི་ཐོག་མ་དང་ཐ་མ་ཟེར་ཙང་ནས་གཙོ་བོ་གཙོ་བོ་སྒོ་ལྔའི་ཤེས་པའི་བཟོ་འདྲ་དེ་མིན་པ་བྱས། ད་དེ་ནས་ཡང་ཅིག་སྒོ་ལྔའི་ཤེས་པ་དང་མཉམ་དུ་ཡོད་བསྡད་མཁན་གྱི་ཡིད་བློ་རགས་པ་དེ་མིན་པ་བྱས། ཡིད་བློ་ཕྲ་རུ་ཕྲ་རུ་ཕྲ་རུ་བཏང་ནས། ཅིག་རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་དེ་ལས་ཕར་ཕྲ་རུ་བཏང་ནས་གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་ཤེས་པ་ཡིད་བློ་རེད་བ། ད་དེ་ཡིད་དེ་ད་དུང་ཀླད་པ་དང་འབྲེལ་ཏེ་ཡོད་རེད་བ་ད། ད་དེ་ནས་ཕར་འཆི་བ་འོད་གསལ་གྱི་གནས་སྐབས་ལ་ཡང་ཀླད་པ་འབྲེལ་ཏེ་བྱས་ཚར་བྱས། ད་ཤེས་པ་ཅིག་གང་འདྲ་བསྡད་བསྡད་མཁན་ཅིག་ཤེས་པ་ཡོད་པའི་རྟགས་དེ་ཕུང་པོ་རྙིང་པ་མ་ཆགས་པ་ཞིག་བྱས་བསྡད་བསྡད་ཡ་དེ་ཅིག་ནང་ལོགས་ནས་ཟིན་བྱེད་ཅིག་ཡོད་པའི་རྟགས་རེད་བ་ད། ཀླད་པའི་བྱ་བ་བྱེད་ཀྱི་ཡོད་མ་རེད་བ།